ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་བ་ད་དེ་འདྲའི་ད་ལྟའི་ཆར་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་345དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་345གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་ཡིན་ན་རེད། ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་འདུག། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་སྤྱི་ཟླ་ལྔ་པ་གི་ད་ལྟ་ཚེས་1དང་2དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ཧྥི་ལི་པིན་གྱི་སྲིད་འཛིན་དེ་ཨ་ནི་ད་གང་ལྟར་ཨ་རི་གི་ནང་ལ་དེ་རིང་གི་ད་གང་ལྟར་འཚམས་གཟིགས་བཟོ་འདྲ་ཅིག་འགྲོ་ཡ་ཅིག་ཆགས་བསྡད་འདུག། ཨ་ནི་འཚམས་གཟིགས་འགྲོ་བ་ཙམ་མ་ཟད་ཨ་ནི་ད་གང་ལྟར་ཨ་རི་གི་ནང་ལ་ཨ་ནི་ད་ད་ལྟ་ཧྥི་ལི་པིན་སྲིད་འཛིན་དང་ཨ་ནི་གང་ལྟར་ཨ་རི་གི་སྲིད་འཛིན་བྷའི་ཌེན་གཉིས་བར་གང་ལྟར་ཐུག་བྱས་དེ་རིང་གི་ད་གྲོས་མོལ་གལ་ཆེ་བོ་གང་ལྟར་ཅིག་བྱས་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག། དེ་བཞིན་ད་ད་ལྟའི་ཆར་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཡང་ད་ལྟའི་ཆར་གང་ལྟར་ཕ་གི་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ། དམག་ས་རང་དང་དེར་འབྲེལ་བ་ཡང་ཏིག་ད་གནས་ཚུལ་གསར་བ་ཡིན་ན་ཡང་དེར་ད་ཏིག་འགྱུར་བ་འདྲ་བོ་ཅིག་སླེབས་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེར་ང་ཚོ་ཡང་དེའི་སྐོར་ལ་ད་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་བ། ད་དེ་ཡང་ད་དེའི་ཆ་ལ་གང་ལྟར་ཕ་གི་ནང་ལ་ད་ལྟ་ང་ཚོ་དམག་ས་རང་དང་དེར་འབྲེལ་བ་ཡོད་ད་གནས་ཚུལ་ག་རེ་འདྲ་བོ་སླེབས་ཀྱི་ལབ་ན་ད་དེ་ད་ལྟ་ང་ཚོ་ད་ལྟའི་ཆ་ལ་ཕེ་ད་ལྟ་ཡུཀ་རེན་ཤར་གྱི་ད་ས་ཁུལ་བག་མུ་ནང་ལ་འཛིང་བསྡད་མཁན་དེ་འདྲ་ད་ང་ཚོ་ར་ཤི་ཡའི་དམག་མི་ཚོགས་པ་ཞིག་རང་ཚོ་ད་ལྟ་ཝེག་ནར་ལབ་མཁན་རེད་བ། འོ་ད་དེའི་འགོ་ཁྲིད་དེ་གི་ངོས་ནས་ཨ་ནི་ཡང་ད་ལྟ་མདང་དགོང་ད་ཁོས་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་ཁོ་རང་གི་དེ་རིང་གི་ད་ཊེ་ལི་གྷ་རམ་ལབ་མཁན་ཁོ་རང་གི་ད་སྤྱི་ཚོགས་དྲ་རྒྱ་ཡོད་རེད་བ། འོ་དེའི་ནང་ལ་ཡང་ཁོས་ཏིག་ད་ཡི་གེ་གལ་ཆེ་བོ་ར་ཞིག་གང་ལྟར་ཅིག་བྲིས་ཡོད་རེད་བ། ད་དེ་ཡང་ཁོས་ཡི་གེ་ག་རེ་བྲིས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ས་ཁུལ་བག་མུ་དེ་ད་གང་ལྟར་རྦད་དེ་བརྒྱ་ཆ་ད་མ་སོང་བརྒྱ་ཆ་99དེ་ད་གང་ལྟར་རྦད་དེ་ར་ཤི་ཡའི་དམག་མི་ངོས་ནས་ད་དམག་མི་ལབ་ཡང་ར་ཤི་ཡའི་དམག་མི་ཚོགས་པ་ཞིག་ང་ཚོ་ཝེག་ནར་གྱིས་ཟ་ཚར་ཡིན་མདོག་མདོག་དེ་འདྲའི་གང་ལྟར་ཡང་ཁོས་ཡི་གེ་འདྲ་བོ་ཞིག་གང་ལྟར་བྲིས་བསྡད་ཀྱི་ཡོད་རེད་བ། ད་དེ་ན་དཔེར་ན་ཆ་དེ་ཡི་གེ་ནང་ཁོས་ག་རེ་བྲིས་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ས་ཁུལ་བག་མུ་ལབ་མཁན་གྱི་ད་ང་ཚོ་གི་ས་ཆ་གི་དེ་ལ་བརྒྱ་ཆ་འདྲ་བོ་བསྐོར་བ་ཡིན་ན་ཨ་ནི་དེ་ནང་བརྒྱ་ཆ་2.7ཅིག་ད་ཡུཀ་རེན་གྱི་དམག་མི་ལག་པ་ཡར་ད་2.7རེད་བ། ཨ་ནི་དེ་གི་གཞན་པ་དེ་འདྲ་བརྒྱ་ཆ་15300ད་ར་ཤི་ཡའི་དམག་མི་ཡིན་ན་ཡང་དེ་འདྲ་ཝེག་ནར་དམག་མི་ཚོགས་པ་དེ་ཟིན་བསྡད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕ་གི་ནང་ལ་ག་རེ་ཟེར་ད་དེ་ས་ཁུལ་བག་མུ་ནང་ལ་ད་གང་ལྟར་ར་ཤི་ཡའི་གཞུང་གི་དམག་མི་ཡིན་ན་ཡང་དེ་འདྲ་ར་ཤི་ཡའི་དམག་མི་ཚོགས་པ་ཞིག་ནང་སོང་དེ་འདྲ་ཝེག་ནར་ལ་ཞེ་པོ་ཞིག་གང་ལྟར་རྒྱལ་ཁ་ཐོབ་ཡོད་པའི་དེ་འདྲའི་ཡང་གང་ལྟར་ཁོ་ཡི་ད་ཡི་གེ་སོགས་ཞིག་མདང་དགོང་དུ་བྲིས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་དེ་ལྟར་མདང་དགོང་དུ་ཝེག་ནར་གྱི་དེར་དམག་མི་ཚོགས་པ་ཡིན་ན་ཡང་དེ་ཚོགས་པ་དེའི་འགོ་ཁྲིད་དེ་ཞེ་པོ་གང་ལྟར་དཀའ་ངལ་འཕྲད་ཡོད་དེ་འདྲའི་གང་ལྟར་ད་ཕེ་ཁོ་སྐད་ར་ཤོར་གྱི་འདུག་གང་ལྟར་ཁོ་ཚོ་ལ་ད་དེ་མཚོན་ཆ་འདང་ངེས་ཞུ་བ་ཞིག་རག་གི་མེད་པ་ཡིན་ན་ཡང་དེ་ལྟར་ཁོ་ཚོ་གི་རེ་བ་རྒྱག་པ་ནང་ལྟར་གྱི་དེ་འདྲ་ད་ར་ཤི་ཡའི་དེར་བདེ་སྲུང་ལས་ཁུངས་ངོས་ནས་མཚོན་ཆ་སོགས་ཞིག་བཏང་གི་མི་འདུག་ཟེར་དེ་འདྲའི་སྐད་ཞེ་པོ་ཞིག་གང་ལྟར་ཤོར་གྱི་ཡོད་དེ་འདྲའི་གནས་ཚུལ་འདྲ་ཐོན་ཡོད་དེ་ཡིན་ན་ཡང་མདང་དགོང་དང་ཡང་འགོ་ནས་ཁོས་དེ་འདྲའི་ཡི་གེ་འདྲ་བོ་ཞིག་གང་ལྟར་ཅིག་བྲིས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ད་ལྟའི་ཆ་ལ་ཕེ་ད་ས་ཁུལ་བག་མུ་གི་ནང་ལ་ཡང་དེ་འདྲ་གི་གནས་སྟངས་འདྲ་བོ་ཅིག་སླེབས་བསྡད་འདུག་བ། ཨ་ནི་ད་དུས་མཉམ་ད་རུང་ད་ལྟ་ང་ཚོ་ས་ཁུལ་བག་མུ་དང་འབྲེལ་བ་གྱི་སྐོར་ལ་ད་ང་ཚོ་འདི་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་མདང་དགོང་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་གི་ད་ང་ཚོ་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུ་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་དམག་སྒར་ཞིག་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡིན་ན་ཡང་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་ཨ་ནི་ག་ད་ད་ཡུཀ་རེན་གྱི་དེ་དམག་དཔོན་གལ་ཆེ་བོ་ཞིག་ག་ད་ད་གང་ལྟར་གྲོངས་ཡིན་ན་ཡང་ད་ལྟ་གང་ལྟར་ཤི་ཡོད་པའི་དེ་འདྲའི་ག་གནས་ཚུལ་ཞིག་ད་ལྟའི་ཆར་སླེབས་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་དམག་དཔོན་དེ་གི་མིང་ལ་ག་ལབ་འདུག་ལབ་ན་ཨ་ནི་དེ་ལྟར་ཏན་སུ་ཡ་རུ་ར་ལབ་ཀྱི་ཟེར་བ། ཏན་སི་ཡ་རུ་ར་དེ་འདྲ་ཞིག་ལབ་ཀྱི་ཟེར་བ། འོ་དེ་འདྲའི་གི་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་ད་དེ་གི་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་གི་གཏོར་སྐྱོན་བཏང་ཡ་དེ་ནང་ལ་ད་གང་ལྟར་བསད་རེད་མདོག་མདོག་དེ་འདྲའི་གང་ལྟར་ད་ཁྱབ་བསྒྲགས་ཤིག་ར་ཤི་ཡའི་ངོས་ནས་བྱེད་ཀྱི་ཡོད་དེ། ཡིན་ན་ཡུཀ་རེན་གྱི་ནས་ད་རུང་དེ་འདྲ་ད་ཁས་ལེན་འདྲ་བོ་ཞིག་གལ་བྱེད་ཀྱི་མི་འདུག་རེད་བ། ཨ་ནི་དེ་ཁས་ལེན་བྱེད་ཡི་ཚབ་ལ་ཨ་ནི་དེ་ལྟར་མདང་དགོང་དུ་ད་ལྟ་ར་ཤི་ཡའི་གཏོར་ས་གི་དེ་ད་དམག་སྒར་དེ་ནང་ལ་གང་ལྟར་ད་ཡུཀ་རེན་གྱི་དམག་མི་གང་ཞིག་ཤི་མེད་པ་རེད་བ། ད་རྨས་སྐྱོན་སོགས་ར་ཕོག་ཡོད་ན་གང་ལྟར་དམག་མི་རྩ་བ་ཉིད་ནས་ཤི་ཡོད་མ་རེད་ལབ་མཁན་དེ་འདྲའི་ཁོང་ཚོ་གི་ད་ཁྱབ་བསྒྲགས་སོགས་བྱེད་འདུག་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་དམག་དཔོན་དེ་གང་ལྟར་ཤི་ཡོད་རེད་མདོག་མདོག་ཤི་ཡོད་མ་རེད་མདོག་མདོག་དེ་འདྲའི་གང་ལྟར་ད་ཕེ་ཡུཀ་རེན་གྱི་ད་གང་ལྟར་འགྲེལ་བཤད་སོགས་རྒྱག་གི་འདུག་རེད་བ། ད་ཡིན་ན་ངའི་གནས་ཚུལ་གྱི་ད་དེ་ད་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་གྱི་དམག་དཔོན་གལ་ཆེ་བོ་བསད་ཡོད་དང་མེད་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་དུ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་གནས་ཚུལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་ཚོད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་གང་ལྟར་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲ་གི་ད་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཡོད་རེད་བ། འོ་དེ་ཚོ་ལ་གང་ལྟར་ད་ བཀག་ཚར་ཤུགས་ཆེ་བོ་ཞིག་བཏང་གི་འདུག་ལ། ད་བཀག་ཡིན་ན་ཡང་དེ་ག་ད་ཁོང་ཚོ་ལ་ཕེ་ང་ཚོ་གནོན་ཤུགས་སོགས་ཞེ་པོ་སྤྲད་འདུག་ལ། ད་གནོན་ཤུགས་ག་སྤྲད་ལ་ན་ད་མཚོན་ཆ་དེ་ཚོ་དཔེ་གང་མགྱོགས་མགྱོགས་བཟོ་འདུག་ཟེར་བ། ཨ་ནི་གང་མགྱོགས་མགྱོགས་བཟོ་བ་ཙམ་མ་ཟད་ད་མང་པོ་ཞེ་པོ་ཞིག་བཟོ་དགོས་འདུག་ལ། ནི་དེ་འདྲའི་གང་ལྟར་ད་ཕེ་ད་ང་ཚོ་ག་ལོ་ད་བཀག་བཟོ་ར་བཏང་ང་ཡིན་ན་ཡང་དེ་འདྲའི་གི་གནོན་ཤུགས་ཤིག་ག་ད་ལྟའི་ཆ་ལ་སྤྲད་ཀྱི་འདུག་ལ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཙམ་མ་ཡིན་པ་ཨ་ནི་ད་ང་ཚོ་ར་ཤི་ཡའི་ཕྱི་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤོའི་གུ་ངོས་ནས་ཡང་ད་ག་ད་དེ་འདྲའི་གི་ད་ག་ད་ཕེ་ནང་ལ་ཐབས་ཇུས་བཟོ་ཞིག་བཏིང་གི་འདུག་ལ། ད་ག་ད་དེ་འདྲའི་ག་ད་འཆར་གཞི་ཞིག་བཏིང་གི་འདུག་ལ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་འདི་ག་རེ་ཟེར་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་སར་གེ་ཤོའི་གུ་གི་ངོས་ནས་དེ་འདྲའི་གི་ད་བཟོ་གྲྭ་དེ་ཚོ་ལ་མཚོན་ཆ་ཚོ་གང་མང་མང་བསྟན་དགོས་འདུག་ཨ་ནི་ད་གང་མགྱོགས་མགྱོགས་བསྟན་དགོས་འདུག་ལབ་ཡས་ཀྱི་དེ་འདྲའི་གི་སྐད་ཆ་ལབ་ཡས་དེ་ཡང་ད་གང་ལྟར། དེ་གི་ཉི་མ་ལྔའི་ཟླ་ལ་ཨ་ནི་ད་ལྟ་ང་ཚོ་དེ་ཝེག་ནར་གྱི་འགོ་ཁྲིད་དེ་གི་ད་གང་ལྟར་ཕར་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡིན་ནམ་དེ་བདེ་སྲུང་བཀའ་བློན་སྐྱོན་བརྗོད་ཞེ་པོ་བྱས་སོང་། གང་ལྟར་ད་ཁོ་ཚོ་ངོས་ནས་བས་དེ་མཚོན་ཆ་འདང་ངེས་ཞེ་པོ་ཞིག་བཏང་གི་མི་འདུག་ལབ་ཞེ་པོ་སྐྱོན་བརྗོད་བྱས་སོང་ཨ། འོ་དེ་སྐྱོན་བརྗོད་བྱས་ཚར་ནས་རྗེས་ད་ག་རང་ལ་ཨ་ནི་གང་ལྟར་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་གྱི་ངོས་ནས་ཡང་དེ་འདྲའི་གང་ལྟར་ད་ཕའི་སྐད་ཆ་བཟོ་ར་བཤད་ཅིག་ཆགས་བསྡད་འདུག་རོ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་དེ་རེད་བདེ་སྲུང་བཀའ་བློན་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་ཚོ་གི་ངོས་ནས་ད་མཚོན་ཆ་གང་མང་མང་བསྟན་ཡས་ཡིན་ནའང་རེད། ཡང་མ་མཚོན་ཆ་གང་མང་ད་གང་ལྟར་གང་མགྱོགས་མགྱོགས་བཟོ་དགོས་ཀྱི་ད་གནད་འགག་ཅིག་ག་པར་ཐུག་ལབ་ན་ད་ལྟ་གི་རང་གི་དུས་ཚོད་ལ་ལྟ་བ་ཡིན་ན་ཨ་ནི་ཡང་ད་ལྟ་ཡུཀ་རེན་དང་ར་ཤི་ཡ་གཉིས་བར་ཤུགས་ཆེ་བོ་ཞིག་གང་ལྟར་དེ་འདྲ་གི་ཤོར་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་དེ་ད་ལྟ་གི་ད་ངོ་ད་ཉེ་དུས་ན་ལབ་ཡས་མང་པོ་ལབ་ཡིན་པ། ད་དེ་ག་རེ་ལབ་ན་ཨ་ནི་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་འདྲའི་གང་ལྟར་ད་གྲ་སྒྲིག་ཅིག་ད་དེ་བྱེད་བསྡད་ཀྱི་ཡོད་རེད། དམིགས་བསལ་དེ་གྲ་སྒྲིག་དང་ཚང་མ་བྱས་ཚར་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་ཡང་ཤུགས་ཆེ་བོ་འཛིང་ཡས་དེ་ནང་ལ་ཡང་མཚོན་ཆ་མང་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད་བ། ཨ་ནི་གལ་སྲིད་མཚོན་ཆ་སོགས་འདང་ངེས་མེད་པ་ན་ཨ་ནི་ཡང་དམག་ཤོར་ཡས་ཉེན་ཁ་ཞིག་རེད་བ། འོ་ད་དེའི་ཉེན་ཁ་དེ་མ་ཡོང་བའི་ཆེད་དུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ད་དེ་འདྲའི་གི་གང་ལྟར་གྲ་སྒྲིག་སོགས་ར་བྱེད་ཀྱི་ཡོད་རེད་ཟེར། ད་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཚོ་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ད་དེ་ཡང་སྤྱིར་བཏང་དེ་ལྟར་ང་ཚོ་མཚོན་ཆ་འདང་ངེས་ཞེ་པོ་མེད་པའི་དཀའ་ངལ་ཡིན་ན་རེད། ཡང་མཚོན་ཆ་འདང་ངེས་ཞེ་པོ་མེད་པ་ལ་བརྟེན་བྱས་ཨ་ནི་ད་ཕའི་ན་གང་ལྟར་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡིན་མིན་ད་ཁ་སང་ང་ཚོ་མཐོང་ཚར་རོ། ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་ས་ཁུལ་དེ་ཚོ་བག་མུ་གི་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ལ་མཚོན་ཆ་འདང་ངེས་ཞེ་པོ་མེད་པའི་དཀའ་ངལ་སྐད་ཤོར་གྱི་རེད། དེ་མཉམ་དུ་ད་ལྟ་ར་ཤི་ཡའི་དམག་མི་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་དམག་མི་ལ་མཚོན་ཆ་འདང་ངེས་ཞེ་པོ་མེད་པའི་སྐད་ཞེ་པོ་ཤོར་སོང་ང་། དཔེར་ན་ཡུཀ་རེན་གྱི་ངོས་ནས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་མཚོན་ཆ་གང་མང་མང་བཏང་རོགས་བྱས། ཨ་ནི་གང་མགྱོགས་མགྱོགས་བཏང་རོགས་བྱས་རེ་བ་ཞེ་པོ་བརྒྱབ་སོང་ང་རེད་བ། ཨ་ནི་དེ་ཡུཀ་རེན་གྱིས་རྒྱབ་པ་ནང་ལྟར་གྱི་ད་ལྟ་མདང་དགོང་དུ་ད་ལྟ་ཝེག་ནེར་གྱི་ངོས་ནས་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་རེ་བ་རྒྱག་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་མཚོན་ཆ་འདང་ངེས་ཞེ་པོ་མེད་ན་ག་ཚོད་དཀའ་ངལ་ཡོད་དེ་ཁོ་གསལ་པོ་གསལ་རྐྱང་ཡོད་པ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཡང་དེ་འདྲའི་ག་ད་ད་ཐབས་ཇུས་སོགས་བཏིང་ཡས་ཆགས་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་མཚོན་ཆ་བཟོ་བའི་གི་ད་ག་ལ་དམིགས་ཡུལ་ཡིན་ན་ཡང་མཚོན་ཆ་དེ་བཟོས་ཀྱི་བཏང་ས་དེ་ཡང་ད་རྡོག་རྡོག་གང་ལྟར་ཐད་ཀར་གང་ལྟར་ཕར་ཡུཀ་རེན་ནང་ལ་བཏང་ཡ་ཆེད་དུ་རེད་དོ། དེ་འདྲའི་གང་ལྟར་ད་ལྟའི་ཆ་ལ་ཁོ་ཚོ་ཡི་ད་པའི་འགྲེལ་བཤད་སོགས་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཡང་དེ་འདྲའི་གནས་ཚུལ་འདྲ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ཡང་དེ་ལྟར་ང་ཚོ་ད་དེ་ལྟར་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ཁ་སང་དུ་བ་ད་ལྟ་ང་ཚོ་ཨ་རི་གི་དེ་རེད་ད་ང་ཚོ་གསང་བའི་ཡིག་ཆ་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ད་གསང་བ་ཕྱི་ལོགས་ལ་ཤོར་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་དེའི་གསང་བའི་ཡིག་ཆ་དེ་གི་ནང་ལ་ཨ་ནི་ད་ད་ལན་དེ་ལྟར་ར་ཤི་ཡ་ཡུཀ་རེན་གྱི་དེ་རེད་གསང་བའི་གནས་ཚུལ་མང་པོ་ཞེ་པོ་ཞིག་ཡོད་བ། ཨ་ནི་དེ་ཡོད་པ་ཙམ་མ་ཟད་ཨ་ནི་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་གང་འདྲ་འཛིང་དགོས་རེད། ཡང་མིན་ད་ལན་དེ་ལྟར་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་འདྲ་གི་ད་འཆར་གཞི་བཏིང་རྒྱུ་དང་ཡང་མིན་གྲ་སྒྲིག་བྱེད་རྒྱུ་མང་པོ་ཞེ་པོ་ཡོད། གང་ལྟར་དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཞིག་དེའི་ནང་ལ་ཡོད་པའི་དེ་འདྲའི་གང་ལྟར་ད་ཁ་སང་དེ་བ་གང་ལྟར་གནས་ཚུལ་མང་པོ་ཐོན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆར་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ད་ཕར་ཨ་རི་ལ་སྐྱོན་བརྗོད་བཟོ་འདྲ་ཡིན་ན་ཡང་མིན་ད་ལྟ་ཨ་རི་ལ་ཏིས་གང་ལྟར་ད་མ་བདེ་བའི་དེར་སྐད་ཆ་བཟོ་འདྲ་ག་རེ་བཤད་ལབ་ན། ཨ་ནི་ཁ་སང་དུ་ད་ལྟ་དེ་གི་ཡིག་ཆ་དེ་ཕྱི་ལོགས་ལ་ཤོར་ཚར་ཡི་ད་ཤོར་ཡི་ཉི་མ་དང་པོ་དེ་ཚོ་སྐབས་སུ་གང་ལྟར་ཨ་རི་གི་ངོས་ནས་ཡུཀ་རེན་ལ་དེ་འདྲའི་གི་ད་ག་ལོ་ང་ཚོ་གི་བརྡ་བཟོ་འདྲ་ཞིག་རྩ་བ་ཉིད་བཏང་མ་སོང་ལབ། ད་རྡོག་རྡོག་བཤད་ན་ཨ་ནི་དེ་ཡིག་ཆ་དེ་གང་ལྟར་ད་ཕྱི་ལོགས་ལ་ཤོར་ཤག་ཨ་ནི་དེའི་ནང་ལ་ད་ཁྱེད་ཚོ་གི་དེ་འདྲའི་གསང་བའི་གནས་ཚུལ་གལ་ཆེ་མང་པོ་ཞེ་པོ་ཞིག་ཡོད་སོང་། ཨ་ནི་དེ་ལ་ཞིབ་པོ་ཁྱེད་ཚོ་ཡང་བའི་འཆར་གཞི་ཞིག་བཏིང་དགོས་ལབ་ཡས་དེ་འདྲའི་གི་གང་ལྟར་ད་བརྡ་བཟོ་འདྲ་ཡིན་ན་ཡང་དེ་འདྲའི་སྐད་ཆ་བཟོ་ཞིག་རྩ་བ་ཉིད་ལབ་མ་སོང་ཟེར། དེ་འདྲའི་ད་གང་ལྟར་ཛེ་ལན་སི་ཀི་གི་ནས་ཡང་ཕར་ཨ་རི་ལ་དེ་འདྲའི་གི་ད་སྐྱོན་བརྗོད་བཟོ་འདྲ་བྱས་ཆེད་དུ་བ། ད་ཡིན་ན་གང་ལྟར་ཨ་རི་ལ་དེ་འདྲའི་གི་སྐྱོན་བརྗོད་བཟོ་འདྲ་བྱས་ཡིན་ནོ། གང་ལྟར་ཨ་རི་གི་ངོས་ནས་ཡང་དེ་ལ་ཞིབ་པའི་ཕར་ཛེ་ལན་སི་ཀི་ལ་ཞེ་པོ་ཁ་ལོ་ད་ཡང་འགྲེལ་བཤད་བཟོ་འདྲ་གས་བརྒྱབ་མི་འདུག་ར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཨ་རི་གི་གང་ལྟར་དམིགས་ཡུལ་དང་གང་ལྟར་ཨ་རི་གི་ད་འཆར་གཞི་བཟོ་འདྲ་དེ་གང་ལྟར་ག་དུས་ཡིན་ན་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཡ་རེད་བ། ཨ་ནི་རྒྱབ་སྐྱོར་བྱེད་ཡ་ཡིན་པ་ཙམ་མ་ཟད་ཨ་ནི་དེ་རྒྱབ་སྐྱོར་དེ་ཡང་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ནེ་ཊོ་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཚོ་མཉམ་དུ་གང་ལྟར་མཉམ་རུབ་ཀྱི་ཐོག་ནས་དེ་འདྲ་གི་རྒྱབ་སྐྱོར་བྱེད་ཡ་གང་ལྟར་འཆར་གཞི་བཟོ་འདྲ་རེད་དོ། དེ་འདྲའི་གང་ལྟར་ད་ཨ་རི་གི་ནས་འགྲེལ་བཤད་བཟོ་རྒྱག་ཡ་ཅིག་ཆགས་བསྡད་འདུག་ར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་ད་ཡང་དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་འདུག་ར་བ། དེ་བྱས་ད་དེ་ནས་དུ་མཐའ་མ་དེ་ལ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ད་ལན་ད་ལྟ་ད་ཡུཀ་རེན་གྱི་ངོས་ནས་གང་ལྟར་འཆར་གཞི་ཞེ་པོ་བཏིང་གྲ་སྒྲིག་ཞེ་པོ་བྱས་བྱས་ཕར་ར་ཤི་ཡ་ལ་ཤུགས་ཆེ་བོ་ཞེ་པོ་འཛིང་ངེས་ཡིན་པའི་དེ་འདྲའི་གང་ལྟར་ད་ཕེ་ཅིག་གང་ལྟར་ད་འཆར་གཞི་འགྲོ་ཡོད་རེད་བ། ཨ་ནི་དེ་འཆར་གཞི་བཏིང་གི་ནང་ལྟར་གྱི་ད་ད་རུང་དེ་འགོ་བཙུགས་ཐུབ་ཀྱི་ཡོད་མ་རེད་བ། དཔེར་ན་ད་ལྟ་ཡུཀ་རེན་གྱི་ནས་དེ་འགོ་བཙུགས་མ་ཐུབ་པའི་རྒྱུ་མཚན་བཟོ་འདྲ་ག་རེ་བྲིས་ལབ་ན། ཨ་ནི་ད་གང་ལྟར་གནམ་གཤིས་དང་དེ་འདྲའི་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་དེ་འགོ་བཙུགས་ཐུབ་ཀྱི་མི་འདུག་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་གི་ནང་ལ་དེ་འདྲ་གི་ད་ང་ཚོ་ཆུ་བཟོ་འདྲ་ཡིན་ན་ཡང་ད་ང་ཚོ་འདམ་བག་བཟོ་འདྲ་ད་གང་ལྟར་ཕེ་ད་ ལམ་པ་ཞེད་སྣང་ཚ་པོ་ཞེ་པོ་ཡོང་སོང་ཙང་ཨ་ནི་དེ་ཚོ་ནང་ལ་ད་ང་ཚོ་དེ་འདྲའི་ཊེང་དེ་ཚོ་ལམ་སང་ཙམ་མ་ད་རེད། དེ་འདྲའི་དཀའ་ངལ་ཡོད་པར་བརྟེན་བྱས་ཨ་ནི་ད་གང་ལྟར་ལམ་སང་འགོ་བཙུགས་ཐུབ་ཀྱི་མི་འདུག་ལབ་མཁན་དེ་འདྲའི་གང་ལྟར་ད་རྒྱུ་མཚན་སོགས་ཀྱི་སྤྲད་བྱས་ཨ་ནི་འགོ་ད་ལྟ་བར་དུ་བཙུགས་ཐུབ་ཀྱི་བཙུགས་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་ཁེ་བཟང་ལེན་གྱི་ཡོད་ལབ། ད་ཁེ་བཟང་ག་ལབ་ན་ཨ་ནི་ཡུཀ་རེན་གྱི་ནས་ཤུགས་ཆེར་མ་འཛིང་གི་སྔོན་ལ་ས་ཆ་གང་གང་མང་མང་ཞིག་གང་ལྟར་ཟ་ཡས་ཀྱི་དེ་ཐབས་ཤེས་བྱེད་ཀྱི་ཡོད་ལབ་མཁན་ད་ལྟའི་ཆ་ལ་དེ་འདྲའི་ད་གནས་ཚུལ་ཞིག་པ་ལབ་ཀྱི་ཡོད། དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཤར་གྱི་ད་ས་ཁུལ་བག་མུ་འདི་ཟ་ཡས་ལ་ཐབས་ཤེས་ཞེ་པོ་ཅིག་རེད་འདུག་ད་རྦད་དེ་ལས་སྟངས་ཚང་མ་བྱས་གང་ལྟར་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཏེ་དེ་ཟ་ཡས་ཐབས་ཤེས་བྱེད་འདུག་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲ་གི་ཁེ་བཟང་བཟོ་འདྲ་ལེན་གྱི་ཡོད་ལབ་མཁན་དེ་འདྲ་ཡང་ད་གང་ལྟར་ཅིག་བའི་བསམ་ཚུལ་བཟོ་འདྲ་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱེད་ལབ་ན། ད་དེ་ད་ལྟ་མདང་དགོང་དང་ད་ལྟ་སྤྱི་ཟླ་5་པ་གི་ཚེས་1་དང་2་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ཧྥི་ལི་པིན་གྱི་སྲིད་འཛིན་དེ་ད་མར་ཀོ་ཇུ་ནི་ཡར་ལབ་མཁན་དེ་ཨ་ནི་ད་ལྟ་ཨ་རི་ནང་ལ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ཨ་རི་ནང་ལ་འགྲོ་བ་ཙམ་མ་ཟད་ཨ་ནི་ཕ་གི་ནང་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་དང་ཨ་ནི་ཁོ་ཐུག་བྱས་གང་ལྟར་དེ་འདྲ་གི་གྲོས་མོལ་གལ་ཆེ་བོ་ཞིག་ཡིན་ན་ཡང་དེ་འདྲའི་གང་ལྟར་ད་སྐད་ཆ་གལ་ཆེ་བོ་དེར་གང་ལྟར་ཕན་ཚུན་བར་ལ་ཅིག་བཤད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་སྐད་ཆ་དེ་ནང་ལ་གནད་འགག་ཅིག་ག་རེ་བཤད་ལབ་ན། ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་དེ་ཧྥི་ལི་པིན་གྱི་སྲིད་འཛིན་མར་ཀོ་ཇུ་ནི་ཡར་ལ་གང་ལྟར་ད་ཁས་ལེན་ད་རོ་རོ་ཅིག་བྱས། ད་ཁས་ལེན་ག་རེ་བྱས་ལབ་ན། གང་ལྟར་མ་འོངས་པ་ད་གང་ལྟར་ཧྥི་ལི་པིན་གྱི་བདེ་སྲུང་སྒང་ལ་དཀའ་ངལ་ག་རེ་ཞིག་འཕྲད་ན་དེ་གང་ལྟར་ཨ་རི་གིས་སྲུང་སྐྱོབ་བྱེད་མཁན་ཡོང་གི་ཡིན་ལབ་མཁན་དེ་འདྲའི་ཁས་ལེན་དཔེ་གལ་ཆེ་བོ་ཅིག་བྱས། ད་ང་ཚོ་དབྱིན་ཇི་སྐད་ཐོག་ནས་ན་ironclad ལབ་རེད་བ། ད་གང་ལྟར་ད་རྡོག་རྡོག་བཤད་ན་གང་ལྟར་ཐད་ཀར་རྒྱ་ནག་ལ་ལབ་ཀྱི་རེད་བ། ཨ་ནི་རྒྱ་ནག་གི་ངོས་ནས་མ་འོངས་པ་གང་ལྟར་ཧྥི་ལི་པིན་ལ་དཀའ་ངལ་བཟོ་འདྲ་སྤྲད་ཡིན་ན་ཡང་ད་ལྟ་ཧྥི་ལི་པིན་གྱི་དེ་འདྲ་ཡིན་རྒྱུ་གི་གླིང་ཕྲན་བཟོ་ན་གླིང་ཕྲན་བཟོ་འདྲ་རྒྱ་གར་གྱི་རྒྱ་ནག་གིས་ཟ་ག་སླེབས་པ་ན་ཨ་ནི་ང་ཚོ་ཨ་རི་ཡོང་གི་ཡིན་ད་ཟེར་དེ་འདྲའི་གང་ལྟར་ད་ཁས་ལེན་གལ་ཆེ་བོ་ཞིག་གང་ལྟར་མདང་དགོང་དུ་ཅིག་ཨ་རི་ངོས་ནས་བྱས་བཞག་རེད་བ། ཨ་ནི་དེ་ཨ་རི་བྱས་པ་ཙམ་མ་ཟད་ཨ་ནི་ཧྥི་ལི་པིན་གྱི་ངོས་ནས་ཡང་ད་དེ་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཡོད། ཨ་ནི་དེ་བྱེད་རྒྱུ་དེ་ལ་རྦད་དེ་འདོད་པ་ཞེ་པོ་ཡོད་བཟོ་འདྲ་ཡིན་ན་ཡང་མིན་ད་གང་ལྟར་ཨ་རི་གི་ངོས་ནས་ད་རུང་ཡང་རྦད་དེ་གང་མང་མང་ཕེབས་ན་དམག་མི་བཟོ་འདྲ་བཏང་ཡ་ཡིན་ན་ཡང་མཚོན་ཆ་སོགས་གང་ལྟར་བཀྲམ་རོགས་བྱེད་ཐུབ་དེ་འདྲའི་གང་ལྟར་རྣམ་འགྱུར་བཟོ་ཅིག་གང་ལྟར་ཅིག་བསྟན་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ལྟ་ཨ་རི་དང་ཨ་ནི་ཧྥི་ལི་པིན་གཉིས་ཀྱི་ད་གང་ལྟར་ད་ག་ལ་ང་ཚོ་ཡི་འབྲེལ་བ་དེ་ཨ་ནི་ཡང་སྔར་དང་མ་འདྲ་བའི་ད་ཏིག་ཙི་གང་ལྟར་ཏིག་ཙི་ཡག་རུ་ཞེ་པོ་ཞིག་འགྲོ་བསྡད་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གང་ལྟར་ཨ་རི་ལ་ཁེ་བཟང་ཞེ་པོ་ཆགས་བསྡད་ཀྱི་རེད་བ། ཨ་ནི་ཨ་རི་ལ་ཁེ་བཟང་ག་རེ་ཆགས་ལབ་ན་ཨ་ནི་ད་ད་ལྟའི་ཆར་ད་ལྟ་ཨ་རི་ལ་གང་ལྟར་དཀའ་ངལ་ཤུགས་ཆེ་ཤོས་འཕྲད་ནས་ཨ་ནི་དམིགས་སུ་བཀར་བྱས་མ་འོངས་པ་གང་ལྟར་ཨ་རི་ལ་འགྲན་བསྡུར་བྱེད་ཐུབ་མཁན་གྱི་རྒྱལ་ཁབ་དེ་ད་གང་ལྟར་རྒྱ་ནག་རེད་ལབ་ཀྱི་རེད། ད་གང་ལྟར་དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། དམག་གི་སྒང་ནས་གང་ཅིའི་ཐད་ནས་གང་ལྟར་ད་རྒྱ་ནག་དེ་རེད་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་དམིགས་ཡུལ་དེ་གང་ལྟར་རྒྱ་ནག་དེ་ཏག་ཏག་བཟོས་ཡང་མིན་ན་རྒྱ་ནག་གི་སྟོབས་ཤུགས་དེ་བཀག་དགོས་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་རྒྱ་ནག་གི་སྟོབས་ཤུགས་དེ་ག་པར་བཀག་དགོས་ལབ་ན་ཨ་ནི་རྒྱ་ནག་ཁོ་རང་གི་ས་ཁུལ་དེ་ནས་བཀག་ཐུབ་པ་དགོས་ཀྱི་ཡོད་རེད་བ། ད་དེ་ད་ལྟ་རྒྱ་ནག་གི་ས་ཁུལ་ལབ་ཡོད་སྐབས་སུ་ཨ་ནི་ཤར་ཨེ་ཤི་ཡ་རེད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་དེ་ཚོ་ནང་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཐད་ཀར་ཨ་རི་དམག་མི་བཏང་བྱས་ཕེབས་ཅིག་བྱེད་ཐུབ་ཀྱི་མ་རེད་བ། ཁོ་ལམ་སང་དེ་པའི་དམག་རྒྱག་ག་བཟོ་འདྲ་ཡིན་ན་ཡང་དང་ཕེབས་ན་ཐད་ཀར་ད་ལྟ་ཨ་རི་གི་དམག་སྒར་བཟོ་འདྲ་གས་བཟོ་ཐུབ་ཀྱི་མ་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ལྟ་ཧྥི་ལི་པིན་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་འབྲེལ་བ་ཡག་པོ་བཞག་བྱས་ཨ་ནི་ཨ་རི་གི་དམག་སྒར་དེ་ཚོ་ཡང་ཕེབས་ན་ལ་བཞག་ཆོག་པ་ཡིན་ན་རེད། ཡང་མིན་ན་ཨ་རི་གི་མཚོན་ཆ་ཚོ་ཡང་ཕེབས་ན་ལ་གང་ལྟར་བཞག་ཆོག་པའི་དེ་འདྲ་གི་ད་ཐོབ་ཐང་ཅིག་ཨ་རི་ལ་སྤྲད་དགོས་སོ། ད་དེ་ཨ་རི་ལ་ཁེ་བཟང་ཞེ་པོ་རག་རོ། ད་གལ་སྲིད་མ་འོངས་པ་ད་ལྟ་ཨ་རི་དང་རྒྱ་མི་གཉིས་དམག་ཐའེ་ཝན་གྱི་དེ་ལ་དམག་འཁྲུག་ཤོར་ར་ཡིན་ན་ཨ་ནི་ཨ་རི་གི་དམག་མི་ཡིན་གཅིག་མཁན་ཞིག་རྦད་དེ་ཨ་རི་ནས་མར་བཏང་དགོས་མ་རེད་བ། དེ་ང་ཚོ་ག་རེ་ཟེར་དེ་རྒྱ་ནག་དང་ཐའེ་ཝན་དེ་ག་ཧྥི་ལི་པིན་འགྲམ་བཏང་ན་ཡག་རོ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཧྥི་ལི་པིན་ལབ་མཁན་དེ་ད་ལྟ་ལྷོ་ཤར་ཨེ་ཤི་ཡའི་ལབ་རེད། ད་ལྟ་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་ཡོད་ག་ད་ཐའེ་ཝན་དང་ཉེ་ཤོས་ཀྱི་རྒྱལ་ཁབ་དེ་ཧྥི་ལི་པིན་ཆགས་བསྡད་ཡོད་ད། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཁོ་གཉིས་ཀྱི་འགྲམ་དེ་ལ་ད་ལྟ་ང་ཚོ་དེ་ག་རེ་ཟེར། གླིང་ཕྲན་གལ་ཆེ་བོ་ཞིག་ད་ལྟ་གླིང་ཕྲན་དེ་གི་མིང་ད་དྲན་པ་ཅིག་ཚོར་བ་ག་ད་གང་ད་ག་རེ་ཡིན་ན་མ་དེ་གླིང་ཕྲན་དེ་དཔེ་གལ་ཆེ་བོ་ཆགས་ད། དེ་གླིང་ཕྲན་དེ་བརྒྱུད་བྱས་གང་ད་ཨ་རི་གི་ངོས་ནས་ད་རྒྱ་ནག་ལ་དེ་བཙན་འཛུལ་བྱས་ཡིན་ན་རེད། ཡང་མིན་ན་ཐའེ་ཝན་སྲུང་སྐྱོབ་བྱེད་ལ་ཞེ་པོ་ཞིག་གང་ད་ཕན་ཐོགས་རེད་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་གང་ད་ད་ལྟའི་ཆ་ལ་གང་ད་ད་ཨ་རི་ལ་ཡང་ཁེ་བཟང་ཞེ་པོ་ཞིག་རག་ཨ་ནི་དམིགས་སུ་བཀར་བྱས་གང་ད་ཨ་རི་ལ་ཡང་གང་ད་ཕའི་ནང་ལ་ད་ཏིག་གང་ད་མཐུན་ཕྱོགས་རྒྱལ་ཁབ་དེ་མང་རུ་འགྲོ་ཡས། ཡང་མིན་ན་ཨ་རི་ལ་གང་ད་ཏིག་ཉེ་བོ་བྱེད་མཁན་རྒྱལ་ཁབ་དེ་མང་རུ་འགྲོ་གི་ཡོད། ཨ་ནི་དམིགས་སུ་བཀར་བྱས་ད་གང་ད་ད་ལྟའི་ཆ་ལ་ད་ཨ་རི་དང་རྒྱ་ནག་གཉིས་དེ་ཡང་ད་གང་ད་འགྲན་བསྡུར་བཟོ་བཏང་གི་འགྲན་བསྡུར་ག་རེ་བཏང་ལབ་ན་ཨ་ནི་རྒྱལ་ཁབ་གང་མང་མང་སོ་སོ་གྲོགས་པོ་བཟོ་ཡ་བཟོ་ར་ཡིན་ན་ཡང་མིན་སོ་སོ་ལ་ཉེ་བོ་བཟོ་ཡ་གི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཀྱིས་ད་དཔལ་འབྱོར་གྱི་སྒང་ནས་དེ་འདྲ་གི་ད་འགྲོ་སོང་བཏང་ཡ་ཡིན་ན་རེད། ཡང་མིན་ན་གང་ད་ཆབ་སྲིད་སྒང་ནས་ད་ཐབས་ཇུས་མང་པོ་བཏིང་བྱས་དེ་འདྲ་ཞིག་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་སྐབས་སུ་ཡང་ད་ལྟའི་ཆ་ལ་ཧྥི་ལི་པིན་གྱི་ནས་དེ་འདྲ་ཅིག་ད་ཉེ་བོ་བཟོ་ར་ཞེ་པོ་ཅིག་སྐབས་སུ་དེ་ཨ་རི་ལ་རྒྱལ་ཁ་ག་ལ་གང་འཚམ་ཅིག་རེད་རེད་བསམ་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ཕ་གི་ས་ཁུལ་ཕའི་ནང་ལ་གང་ལྟར་རྒྱ་ནག་གི་ངོས་ནས་ད་གང་ལྟར་ཁོ་ཁ་ལོ་ང་ཚོ་ཡི་དེ་རིགས་པའི་ཞི་འཇམ་བསྡད་ཀྱི་ཡོད་མ་རེད། ཁུ་སིམ་སིམ་བསྡད་ཀྱི་ཡོད་མ་རེད། ད་དཔེ་དཀའ་ངལ་ཞེ་པོ་སྤྲད་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་རྒྱ་ནག་ལ་བདག་གི་ཡོད་ལབ་རེད་བ། ལྷོ་རྒྱ་ནག་རྒྱ་མཚོ་ཚང་མ་རྒྱ་ནག་ལ་བདག་ན་འགྲིག་མ་སོང་། ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་འདྲ་གི་ད་ལྟ་ཧྥི་ལི་པིན་གྱི་གླིང་ཕྲན་གལ་ཆེ་ད་ལྟ་སི་པར་ཊི་ལི་གླིང་ཕྲན་ལབ་ཡ་མ་རེད། སི་པར་ཊི་ལི་ཨའི་ལན་ལབ་མཁན་དེ་རྙོག་དྲ་ཆགས་ཀྱི་ཡོད་རེད། ད་དེ་ནང་ལ་རྒྱ་ནག་གི་ཡིན་ལབ་ཡ་ན་ཧྥི་ལི་པིན་ཡིན་ལབ་ཡ་རེད་བ། འོ་དེ་འདྲ་རྒྱུ་མཚན་བརྟེན་བྱས་ཨ་ནི་ཧྥི་ལི་པིན་ཡིན་ན་ཡང་ད་ མ་འོངས་པ་གང་ལྟར་བདེ་སྲུང་ལ་དཀའ་ངལ་འཕྲད་ཡག་ཉེན་ཁ་ཡོད་སོང་། དེ་ལ་གཞིགས་པའི་གང་ལྟར་རོགས་པ་བྱེད་མཁན་ཞིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཧྥི་ལི་པིན་གྱི་ནས་གང་ལྟར་ཨ་རི་ལ་ད་གང་ལྟར་ཉེ་བོ་བྱས། ཨ་ནི་རྒྱ་ནག་ག་རེ་ཡིན་ན་གང་ལྟར་དེ་ལ་མ་བརྩི་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཧྥི་ལི་པིན་དང་ད་ལྟ་ང་ཚོ་དེ་ག་རེ་ཟེར་དེ་ད་ལྟ་རྒྱ་ནག་གཉིས་ཀྱི་དེ་འདྲ་གི་ད་ག་རེ་ཟེར་ད་ཨ་རི་གཉིས་ཀྱི་འབྲེལ་བ་གི་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་རིང་ད་ལྟ་སང་ཉིན་དེ་ཚོ་ད་ལྟ་ཧྥི་ལི་པིན་དང་ད་ལྟ་ཧྥི་ལི་པིན་སྲིད་འཛིན་དང་ད་ལྟ་ཨ་རི་སྲིད་འཛིན་བྷའི་ཌེན་གཉིས་བར་ལ་ཡང་དེ་འདྲ་གི་གཏམ་བཤད་སོགས་ལ་ག་རེ་དེ་འདྲ་ཡག་ཚོ་ད་ཐག་གཅོད་སོགས་གལ་ཆེ་བ་ཡང་ཅིག་ག་རེ་ཡོང་སྲིད་རེད་བ། ཨ་ནི་ད་དེ་ཚོ་སྐོར་ལ་ད་ང་ཚོ་སང་ཉིན་དེ་ཚོ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚུད་ཡང་དེར་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཟིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་བྱས་ཚང་མ་གཟིགས་རོགས་གྱིས་ལགས། ལགས་སོ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།